ཨ་ནི་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གྱིས། རྙིང་པ་ཡིན་ན་ཨ་ནི་རྒྱབ་སྐྱོར་ཕར་མང་ཙམ་གནང་རོགས་གྱིས། ད་ཡང་ད་དེ་རིང་ཁ་དངོས་གནས་དྲང་གནས་ཁ་ལོ་ར་ཌོ་གི་ས་ཆ་དེ་སྐྱིད་ཤོས་འདྲ་བོ་ཅིག་ང་རང་ཚོར་གི་ཡོད། དཔེ་ཧ་ལས་ཡ་ཅིག་ཤིང་སྡོང་དེ་ཚོ་ཡ་དཀར་སེང་མ་ཅན་ཅིག་ཨ་ནི་གནམ་གཤིས་དེ་གྲང་མོ་མེད། ཚ་བ་མེད། ཨ་ནི་གནམ་གཤིས་ཏག་ཏག་རེད་ཅིག་ཨ་ནི་དེ་རིང་དེ་དམིགས་བསལ་གྱི་ཆར་པ་ཏོག་ཙམ་བབས། ཨ་ནི་གངས་ཆུ་གངས་ཏོག་ཙམ་བབས། གནམ་གཤིས་དེ་ཧ་ལས་ཡ་གི་སྐྱིད་པོ་ཆགས་ཤག་ཨ་ནི་དེ་བྱས་ད་དེ་རིང་དངོས་གནས་དྲང་གནས་ཀྱི་འདི་ནས་ཡ་རི་དེ་ཚོ་དཔེ་ཧ་ལས་ཡ་ཅིག་གནང་བྱས་ཟེར། ད་ནི་རྣམ་པ་ལྷན་རྒྱས་ཚོ་དངོས་གནས་དྲང་གནས་ཧ་ལས་ཡ་ས་ཆ་སྐྱིད་པོ་འདུག་ད་ཁ་ལོ་ར་ཌོ་དེ་ས་ཆ་དེ་བཤད་པ་ཡིན་ན་ཨ་ནི་ཟླ་བ་12་རིང་ལ་དངོས་གནས་དྲང་གནས་ཀྱི་འཆམ་འཆམ་ལ་འགྲོ་ཡག་གི་ག་དུས་འགྲོ་ཡིན་ན་འགྲིག་གོ། ད་དེ་རིང་བཤད་དུས་ར་དེ་རིང་སྟོན་ཁ་དེ་ཚེས་པ་ཡིན་ན་ད་ཡང་ས་ཆ་དཔེ་ཁང་བ་གཙང་མ་ས་ཆ་དཔེ་སྐྱིད་པོ་ཧ་ལས་པ་ཅིག་ལ་མཐོང་གི་རེད། ཨ་ནི་དབྱར་ཁ་ཡིན་ན་ད་ཡོད་པ་རེད་བ། ཨ་ནི་དགུན་ཁ་ཡིན་ན་ཡང་གངས་ཤ་རྒྱུག་ཡ་དང་ཨ་ནི་ག་རེ་ཡིན་ན་ཡོད་རེད། དཔེ་ཧ་ལས་ཡག་པོ། ད་གང་ལྟར་ཟླ་བ་12་རིང་ན་ཁ་ལོ་ར་ཌོ་ལ་འཆམ་འཆམ་འགྲོ་ས་མེད་ཡག་གི་ད་རྩ་བ་རེ་ནས་ཡོད་མ་རེད། ཨ་ནི་ཧ་ལས་ཡག་གི་ས་ཆ་སྐྱིད་པོ་ཆགས་བཞིན་འདུག་ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཨ་ནི་མུ་མཐུད་ནས་མར་ལྟད་མོ་གཟིགས་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་དྲན་པ་མ་བརྗེད་ཨ། ཡང་བསྐྱར་ཞུ་ཡ་ཡིན། སབ་སི་ཀ་རའིབ་བྱེད་ཡ་དེ་མ་བརྗེད་རོགས་གྱིས། ཨ་ནི་རྒྱབ་སྐྱོར་མང་ཙམ་གནང་རོགས་གྱིས། ལགས་སོ། ཨ་ནི་མུ་མཐུད་ནས་ལྟད་མོ་མར་གཟིགས་རོགས་གནང་། མཆོད་རྟེན་ག་འདྲ་འདུག་ད། ཨོ་ད་ཁྱོད་འདི་ཡག་པོ་རེད། ས་ཆ་སྐྱིད་པོ་འདུག་ཧ་ལས་སྐྱིད་པོ། ང་འདི་དབྱར་ཁ་དང་ད་ལྟ་དུས་ཚོད་སྐྱིད་ཤོས་འདྲ་ཅིག་མཐོང་གི་ཡོད། དཀར་སེང་མ། ཨེས་པེན་ལབ་དེ་དང་དེ་ཁོ་ལོ་ར་ཌོ་གི་ཤིང་སྡོང་ཡོད་ན་མིན་ད་དེ་ཞུ་གི་རེད། འདི་ཁ་ལོ་ར་ཌོ་རེད། ཁ་ལོ་ཤིང་ཡོད་ན་མིན་ད། སེར་པོ་དེ་རེད། སེར་པོ་ཆགས་པ། སེར་པོ་དེ་ཕ་ཡིན་པ། ཡ། ཁོ་ལོ་ར་ཌོ་རང་གི་ཤིང་སྡོང་། ཨེས་པེན་ལབ། Aspen tree. རྣམ་པ་ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་དངོས་གནས་དྲང་གནས་ཀྱི་ས་ཆ་སྐྱིད་པོ་ཞེ་པོ་ཅིག་སླེབས་སོང་། ད་ཡིན་ན་ད་དེ་རིང་དངོས་གནས་དྲང་གནས་ཀྱི་ཅིག་སྟོན་ཁ་གི་ད་གངས་ཏོག་ཙམ་བབས། ཨ་ནི་རི་དེ་ཚོ་ད་དངོས་གནས་ཁ་ལོ་ར་ཌོ་གི་ད་དུས་ཚོད་སྐྱིད་ཤོས་འདྲ་བོ་དེ་དེ་རིང་ཁ་སང་གི་ང་རང་ཡིན། ད་དེ་ལོ་4་ནང་འདི་ན་དངོས་གནས་དྲང་གནས་དེ་རིང་ཁ་སང་གི་དུས་ཚོད་དེ་ཡག་ཤོས་འདྲ་བོ་རེད་ཤག་ཨ་ནི་དེ་རིང་དེ་བྱས་ན་ཨ་ནི་གཟའ་སྤེན་པ་དེ་ལ་ཡང་ང་ཚོ་གྲོགས་པོ་ག་ཚད་ཅིག་འདི་ལ་ཨ་ནི་རི་སྒང་ལ་འགྲོ་གི་ཡོད། ཨ་ནི་ད་གངས་རྒྱག་ཡ་དེ་ཚོ་འགོ་བཙུགས་ཤག་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཨ་ནི་དེ་ནས་ཡ་ལམ་ཁ་དེ་ནས་མུ་མཐུད་ནས་ཨ་ནི་ཨོ་ས་ཆ་སྟོན་གི་ཡོད། ཨ་ནི་མུ་མཐུད་གཟིགས་རོགས་གྱིས། ཧེ། བཀྲ་ཤིས་བདེ་ལེགས། ཕོ་གསར་གཉིས། བཀྲ་ཤིས་བདེ་ལེགས། ག་འགྲོ་ཡིན། Who are you? You are Dodo. ག་འགྲོ་ཡིན། Trail འགྲོ་ཡིན། Trail། Trail། ཨ་ལེ། བཀྲ་ཤིས་བདེ་ལེགས། ཨ་ནི་ད་དུས་ཚོད་སྐྱིད་ཤོས་འགྲོ་དེ་དུས་ཚོད་ཡག་ཤོས་འགྲོ་དེ། ད་ང་རང་གི་དངོས་གནས་དྲང་གནས་སྟོན་ཁ་གི་ཨ་ནི་ས་ཆ་སྐྱིད་ཤོས་འགྲོ་ཅིག་སྣང་བ་སྐྱིད་ཤོས་འགྲོ་ཅིག་དེ་དེ་རིང་ཁ་སང་ཡིན། དབྱར་ཁ་ཡིན་ན་ཡང་ཚ་བ་འགྲོ་ཅིག་ཉི་མ་ཚ་བ་ཅིག་ཨ་ནི་དགུན་ཁ་ཡིན་ན་ཡང་གངས་འགྲོ་ཅིག་འདམ་བག་འགྲོ་ཅིག་ཡོང་གི་འདུག་བ། ད་ད་ལྟ་དུས་ཚོད་དང་དངོས་གནས་དྲང་གནས་དུས་ཚོད་ཡག་ཤོས་འགྲོ་ཅིག་ང་ཡིན་ན་འཆམ་འཆམ་ལ་འགྲོ་ཡག་གི་དུས་ཚོད་ཡག་ཤོས་འགྲོ་ཅིག་བརྩི་གི་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཚོ་ད་ཁ་ལོ་ར་ཌོ་ཡོང་མཁན་ཡོང་ན་དངོས་གནས་དྲང་གནས་ད་དེ་རིང་ཞག་ཡོང་ན་ཨ་མ་ས་ཆ་སྐྱིད་པོ་ཞེ་པོ་ཆགས་ཤག